རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུས་ཐོག་ནས། ཁ་སང་གི་མཚམས་ནས་མར་ཏོག་ཙམ་ཞུ་ཡ་ཡིན། རྒྱལ་བ་སྐུ་ཕྲེང་བཞི་པའི་སྐོར་ལ་དྲི་བ་གཅིག་མ་གཏོགས་མི་འདུག་བསམ་སོང་། དྲི་བ་དེ་ག་རེ་ཞིག་ཟེར་ན། ངས་སོག་ཡུལ་མཁར་སྔོན་ཇིང་གིར་རིགས་སུ་འཁྲུངས་ཟེར་ནས་ལབ་རེད་བ། མཁར་སྔོན་ཟེར་དེ་ག་རེ་ཟི་ལིང་མཁར་སྔོན་པོ་ཟེར་གྱི་ཡོད་རེད། དེ་རེད་པས། དེ་ཡིན་ན་སོག་ཡུལ་ག་འདྲས་ཆགས་ཀྱི་རེད་ཟེར་ནས་དེ་རེད་འདུག་བ། ཐོག་མར་གསལ་པོ་བྱས་ནས་ཞུ་དགོས་ཡ་དེ། ངའི་མཁར་སྔོན་པོ་ཟེར་ཡ་དེ་ཟི་ལིང་མཁར་སྔོན་པོ་མ་རེད་ཟེར་ནས། ད་དེང་སང་གི་སྐད་ཆ་བཤད་སྟངས་འདྲ་བ་བྱས་པ་ཡིན་ན། སེམས་ཐག་ཆོད་པོའི་སྒོ་ནས་སྤོབས་པ་ཆེན་པོའི་སྒོ་ནས་ཞུས་བཞག་ན་བསམ་སོང་། ངས་ཚིག་བཅད་བྱས་ནས་བྲིས་པ་ཡིན་ཙང་། ཚང་མས་ཤོང་གི་མི་འདུག་བ། ཁོ་བསྡུས་ཐེབས་འདྲ་བོ་ཅིག་བྱས་ནས་མཁར་སྔོན་ཟེར་འདྲ་བོ་ཆགས་སོང་བ་རེད་མ་གཏོགས། དངོས་གནས་བྱས་ན་མཁར་གྲོང་སྔོན་པོ་ཟེར་ནས་ལབ་དགོས་རེད་ཤག་དབྱིན་ཇིའི་སྐད་ལ་Blue City ཟེར་ལབ་འདུག་བ། སི་ཊི་ཟེར་དེ་ད་གྲོང་ཁྱེར་འདྲ་བོ་ཅིག་ང་རང་ཚོ་བོད་པ་གི་རྣམ་ཐར་མང་པོ་ཅིག་ནང་མཁར་སྔོན་པོ་མཁར་སྔོན་པོ་ཟེར་ལབ་བསྡད་ཡོད་ཡིན་ཙང་། ད་དེ་གཉིས་དེ་ཚོ་ཟུང་འབྲེལ་འདྲ་བྱས་པ་ཡིན་ན་མཁར་གྲོང་སྔོན་པོ་ཟེར་ལབ་ན་ཏག་ཏག་བསྡད་ཡོད་པའི་བཟོ་འདྲ་ཅིག་འདུག་དེ་མ་གཏོགས་མཁར་སྔོན་པོ་གཅིག་པོ་ལབ་ཡིན་ན། ཡང་ང་ཚོ་བོད་པ་གི་མཁར་ལ་གོ་བ་རྒྱབ་སྟངས་ཅིག་ཡོད་རེད་བ། ཁང་པ་འདྲ་གཅིག་རང་ལ་གོ་འགྲོ་ཡ། ཆེ་ས་ནས་པོ་ཏ་ལ་འདྲ་བོ་གཅིག་དང་ཆུང་བ་ནས་ཡང་ཆེ་གཟིམ་ཁང་འདྲ་བོ་ཆུང་ཆུང་འདྲ་བོ་དེ་འདྲའི་ཅིག་ལ་གོ་འགྲོ་ཡ་གི་ཉེན་ཁ་འདུག་བ། དེ་ལྟར་དེ་རེད་མི་འདུག་གྲོང་ཁྱེར་གཅིག་སོག་པོ་ཨལ་ཐན་ཁང་ཁོ་རང་རང་གི་ཕྱག་བཏབ་ཟེར་ཤོག་ན་འདྲ། འཛུགས་སྐྲུན་བྱས་ཟེར་ཤོག་ན་འདྲ། དེ་འདྲའི་གི་གྲོང་ཁྱེར་གཅིག་ཡིན་ས་རེད། དེ་ཡོད་ས་དེ་དེང་སང་གི་དབང་དུ་བྱས་པའི་ནང་སོག་ཟེར་ན་རེད། ལྷོ་སོག་པོ་ཟེར་ན་རེད། དེ་རེད་ཤག་ད་དེ་མཆན་ནང་བྲིས་ཚར་བ། ཇི་ལྟར་དེ་ཟི་ལིང་གི་དེ་མ་རེད་ཟེར་ནས་ཞུ་ཡ་ཡིན། ཨོ་རེད། དེ་ནས་དྲི་བ་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད། གཞན་དག་ཅིག་ག་རེ་འདུག་ཟེར་ན། ངས་རྒྱ་བོད་ཧོར་གསུམ་རིགས་ཀྱི་ཟིལ་གྱིས་མནན་པ་པོ་ཟེར་བྲིས་རེད་བ། དེ་ལ་གཅིག་གིས་རིགས་ཀྱི་ཟིལ་གྱིས་མནན་ཟེར་བ་ལས་རིགས་རྣམས་ཟིལ་གྱིས་མནན་ཟེར་ལབ་ན་ཡག་མེད་འགྲོ་ཟེར་གདམས་པ་ཅིག་གནང་འདུག་བ། བྱས་ཙང་རིགས་རྣམས་ཟིལ་གྱིས་མནན་ཟེར་ན་མ་འགྲིག་པ་ཆེ་བ་གང་ཡོད་པའི་བཟོ་མི་འདུག་སྟེ། ད་ང་རང་གི་བསམ་ཚུལ་དེ་ཕར་ཞུས་ཀྱི་ན་གསལ་པོ་ཆགས་འགྲོ་གི་རེད་བསམ། ང་རང་ཚོའི་དཔེ་ཆ་གི་ནང་ལོགས་ལ་རིགས་ཀྱི་ཟིལ་གྱིས་གནོན་པ་ཟེར་དེ་ཞེ་དྲག་བེད་སྤྱོད་མང་པོ་བཏང་གི་ཡོད་རེད། ད་ལྟ་བྱང་ཆུབ་སེམས་དཔའ་ལས་དང་པོ་བ་དེ་ཚོ་སྤྲོ་བ་སྐྱེ་ཡག་གི་ཆེད་དུ་ཡིན་ནའང་འདྲ། ཡང་ན་ང་དང་ང་ལྟ་བུ་དེ་ཚོ་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་སྐུལ་མ་བཏང་ཡག་གི་ཆེད་དུ་ཡིན་ནའང་འདྲ། གང་ལྟར་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ཡིན་ན་དེ་མ་ཐག་སྐད་ཅིག་གཉིས་པ་དེ་ག་རང་ལ། སྐད་ཅིག་དང་པོ་དེ་ག་རང་ལ། བསྐལ་པ་མང་པོའི་སྔོན་ནས་དགྲ་བཅོམ་པའི་གོ་འཕང་དང་འཁོར་བ་ལས་གྲོལ་བསྡད་མཁན་མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་མཁན་ཅིག་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་མ་ཐག་པའི་གང་ཟག་དེ་ལ་ཕྱག་བྱ་བའི་འོས་སུ་གྱུར་པ་དང་མཆོད་པ་བྱ་བའི་འོས་སུ་གྱུར་པ། གང་ལྟར་བྱང་ཆུབ་སེམས་དཔའ་དེ་གིས་དགྲ་བཅོམ་པ་དེ་ཚོ་ཟིལ་གྱིས་མནན་འགྲོ་གི་རེད་ཟེར། རིགས་ཀྱི་སྒོ་ནས་ཟིལ་གྱིས་མནན། གང་ལྟར་དེ་ཚོ་ལས་ཞེ་དྲག་གི་ཁྱད་པར་དུ་འཕགས་པ་རེད་ཟེར། འོ་དེ་གི་དཔེ་འདྲ་བ་དེ་ལས། རྒྱལ་པོའི་བུ་སྐྱེས་མ་ཐག་པའི་བློན་པོ་ཚོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ཟེར་དེ་བཤད་ནས་དེ་གཉིས་གཅིག་པ་རེད་ཟེར་དཔེ་དོན་བརྒྱབ་ཡོད་རེད་བ། རྒྱལ་པོའི་བུ་སྐྱེས་མ་ཐག་པ་དེ་ཤེས་བྱ་ཡོན་ཏན་ག་གང་ཡང་ཡོད་མ་རེད། དཔའ་རྩལ་སྤྲུགས་ག་བ་ཡོད། ཁོ་སྐྱེས་མ་ཐག་པ་ཡིན་ཙང་ཡར་ལངས་ཐུབ་ཀྱི་ཡོད་མ་རེད། མི་ངོ་རང་ངོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་དཔའ་རྩལ་སྤྲུགས་གློག་དམར་འཁྱུག་པ་ནང་བཞིན་དཔའ་རྟིང་མ་མང་པོ་ལེན་མྱོང་མཁན་དང་། ཨ་ནི་སྟོབས་དང་དབང་ཐང་གང་གི་ཆ་ནས་ཕུན་སུམ་ཚོགས་པ་ཡོད་བསྡད་པའི་གི་བློན་པོའི་ཚོགས་ཚང་མ་ཟིལ་གྱིས་མནན་ཐུབ་ཡ་དེ་ག་རེ་ཟེར་ན། ཁོ་རྒྱལ་པོའི་རིགས་སུ་སྐྱེས་པ་ཡིན་ཙང་རེད་ཟེར་གྱི་ཡོད་རེད་བ། བྱས་ཙང་སྐུ་ཕྲེང་བཞི་པ་དེ་རྒྱལ་པོའི་རིགས་སུ་སྐྱེས་པ་མ་ཟད་པའི་འཛམ་བུ་གླིང་གི་ནང་ལོགས་ནས་ད་རྒྱལ་པོ་སྐད་གྲགས་ཆེ་ཤོས། གཏུམ་དྲག་ཆེ་ཤོས། ཞེད་སྣང་ཚ་ཤོས་འདྲ་བོ་བྱེད་དགོས་ཡ་གི་ཇིང་གིས་ཁཱན་གྱི་རིགས་སུ་འཁྲུངས་པ་ཡིན་ཙང་། དེ་ལས་ཀྱང་རིགས་ཀྱི་སྒོ་ནས་ཟིལ་གྱིས་མནན་ཡོད་རེད་བ། སོག་པོ་ཁོ་རང་ཚོ་དང་ཨ་རྐྱང་རྐྱང་བྱས། ང་ཚོ་བོད་གཏམ་དཔེ་ཅིག་ཡོད་རེད་བ། རོང་བོད་ཁྱི་ཡིན་ན་ཁྱི་རྔ་ཐོད་དཀྲིས་ཟེར་ཅིག་ཡོད་རེད། ད་ཁོ་རང་ཚོ་གོང་མ་རྒྱལ་པོ་གི་རིགས་ཡིན་ཚེ་ཁོ་རང་ཚོ་འབངས་མི་སེར་དུ་གི་རྩེ་ཡིན་གི་ཅི། རྒྱ་ནག་རྒྱལ་པོ་ཡིན་ན་སྐབས་དེ་དུས་ཆེ་བསྟོད་དང་དཔེ་ལེགས་འདྲ་བོ་འཁྲབ་པའི་དེ་འདྲས་ཀྱི་རྣམ་ཐར་ལོ་རྒྱུས་དེ་འདྲས་མཐོང་ཡོད་འདུག་བ། ང་རང་ཚོ་བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡང་། ཁོང་གི་རིགས་ཀྱི་ཟིལ་གྱིས་གནོན་པའི་དན་རྟགས་འདྲ་བོ་རྗེས་ཤུལ་འདྲ་བོ་དེ་འདྲའི་མང་པོ་མཐོང་ཡ་ཡོད་རེད། དེ་ག་རེ་ཟེར་ན། སྤྱིར་བཏང་གི་སྐབས་དེ་དུས་ད་རྒྱ་སྐུ་ཕྲེང་གོང་ལ་གསུམ་ཐམ་པ་ཕེབས་ཚར་བ་རེད་བ། དུས་ཚོད་དེ་གི་རིང་རེ་ཅིག་ཆ་མཚོན་པ་ཡིན་ན་བོད་ཀྱི་ཆབ་སྲིད་དེ་དཔལ་ཕག་མོ་གྲུ་པ་སྣེ་གདོང་གོང་མ་ཚང་གི་ལག་པ་ལ་བཟུང་བསྡད་ཡོད་རེད་བ། རྩ་བའི་ཆ་ནས་ད་དེ་ནས་རིན་སྤུངས་ནས་ཡིན་གྱི་མ་ཡོང་གི་ཡོད་རེད། ད་དུས་ཚོད་དེ་གི་རིང་ལ་ཆོས་ཕྱོགས་ནས་བཤད་པ་ཡིན་ན། ད་ཆོས་སྲིད་གང་གི་ཐད་ནས་ཤུགས་རྐྱེན་ཆེན་པོ་ཡོད་བསྡད་མཁན་གྱི་ཡག་གི་ས་སྐྱ་ཡིན་ན་རེད། ཀརྨ་ཞྭ་དམར་ནག་སྟག་ལུང་འབྲི་གུང་། རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་མང་པོ་ཅིག་ཕེབས་ཡོད་རེད། རྒྱ་སྐུ་ཕྲེང་གསུམ་པ་ཕེབས་ཡོད་རེད། ད་ཕར་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ཕག་གྲུ་རྫོང་ཆེན་13གྱི་རྫོང་དཔོན་ཆེན་པོ་དྲུང་ཆེན་13ལ་སོགས་པ། ད་རྫོང་དཔོན་ཚང་མ་ད་དྲུང་ཆེན་མ་རེད་དེ། དྲུང་ཆེན་མང་པོ་ཡོད་རེད། གང་ལྟར་རྫོང་དཔོན་སྡེ་པ་ང་ཆེ་ཁོ་བཙན། སྡེ་པ་སྐྱིད་ཤོད་པ་འདྲ་བ་ཅིག་ཆ་མཚོན་པ་ཡིན་ན། རྒྱ་སྔ་བ་གི་སྐྱིད་ཤོད་པའི་མེས་པོ་ཚང་མ་ལ་ས་སྐྱོང་ཟེར་ནས་འབོད་གི་འདུག་བ། ཧ་ཅང་གི་མཚན་སྙན་གྲགས་སྟོབས་མངའ་ཐང་དམག་པོ་ད་དྲག་རྒོད་ཆེན་པོ་སྐད་གྲགས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་འདྲའི་གི་ད་སྟག་འདྲ་གཟིག་འདྲ་རྐྱང་རྐྱང་ཡོད་བསྡད་པ་དེ་ཚོ་ཡིན་ན་ཡང་། ཁོ་རང་ཚོ་ཐུག་འཕྲད་འདྲ་བོ་བྱེད་པའི་སྐབས་དང་། ད་འཛོམས་འཛོམས་འདྲ་བོ་དེ་འདྲའི་སྐབས་སུ་ཡིན་ན། སྤྱི་བཏང་གི་ཆ་ནས་གོང་འོག་གི་རིམ་པ་ཅིག་ཡོད་རེད་བ། སུ་དང་སུ་ཐུག་པ་ཡིན་ན། སུས་སུ་ལ་གུས་ཞབས་བྱེད་དགོས་ཀྱི་ཡོད། སུས་སུ་ལ་མཇལ་དར་རྩེ་གྲས་བྱེད་དགོས་ཀྱི་ཡོད། ཕྱག་ཕུལ་དགོས་ཀྱི་ཡོད་དམ་མེད། ཕུལ་ན་སྔོན་ལ་སུས་ཕུལ་དགོས་ཀྱི་ཡོད། ཕར་ཕུལ་ཚུར་ཕུལ་གཉིས་ཀ་ཕུལ་བ་ཡིན་ན་ཡང་སྔོན་རྗེས་ཡོད་རེད། དེ་ནས་སུ་ཁ་འགྲོ་དགོས་ན་རིན་ཐང་ག་ཚད། སྐུ་ངོ་མ་འགྲོ་དགོས་ཡོད། གཡོག་པོ་བཏང་དགོས། གཡོག་པོ་སྣེ་ལེན་ག་འདྲས་བཏང་དགོས་ཀྱི་ཡོད་མེད་ལ་སོགས་པ། གདན་གྱི་རྒྱབ་ན་གདན་མཐོ་དམན་ག་ཚད་ཡིན་པ། གཡས་གྲལ་དང་གཡོན་གྲལ་ག་བ་བསྡད་དགོས་ཀྱི་ཡོད་མེད་ལ་སོགས་པ། ད་དེ་འདྲའི་གི་འགྲོ་སྟངས་ཀྱི་གང་ལ་གང་འཚམ་མ་ཤོག་དང་ལམ་དང་ལུགས་སྲོལ་འདྲ་བོ་ཅིག་དོད་དུ་ཡོད་རེད་བ། ཡིན་ན་ཡང་རྒྱ་སྐུ་ཕྲེང་བཞི་པ་དེ་ཇིང་གིས་ཁཱན་གྱི་རྒྱལ་པོའི་རིགས་སུ་འཁྲུངས་ནས་ཡར་གྱི་ཕེབས་ཡོང་དུས། ད་སྔོན་མ་གི་ལམ་དང་ལུགས་སྲོལ་དེ་གཏོར་དགོས་ཁེལ་གྱི་ཡོད་རེད་བ། ཁོང་བྱང་ཕྱོགས་ནས་ཡར་ཕེབས་ཡོང་དུས་ཐེངས་དང་པོ་དེ་སྟག་ལུང་བར་འཁེལ་གྱི་ཡོད་རེད། སྟག་ལུང་ཚང་ནི་གྲུ་ཆེ་ཆེ་འདྲ་བོ་བཟོས་ཡོད་ཚོད་འདུག་སྐུ་ཕྲེང་སྔ་མ་གསུམ་ཕུལ་བ་རེད། དེ་ཚོ་དང་གཅིག་མཚུངས་ཀྱི་སྣེ་ལེན་བྱེད་སྟངས་དང་གུས་ཞབས་དང་ད་ག་རེ་ཡིན་ན་ཐོབ་ཐང་གནས་རིམ་འདྲ་བོ་ཅིག་རེད། དེ་ག་བཞག་དགོས་རེད་མ་རེད། དེ་ག་བཞག་ཕོད་ཀྱི་ཡོད་མ་རེད། ད་ཡར་སྤར་དགོས་ཀྱི་ཡོད་རེད། ཁྲི་ཡིན་ན་ཡར་སྤར་དགོས་ཀྱི་ཡོད་རེད། སྣེ་ལེན་དང་ག་རེ་ཡིན་ན་སྔ་མ་དེ་ཚོ་ལས་ཟབ་ཙམ་དགོས་ཀྱི་ཡོད་རེད་བ། ད་དགོས་དང་མི་དགོས་ཁ་ལ་ད་རྩོད་པ་ཤུགས་ཆེན་པོ་བརྒྱབ་ཡོད་རེད་ལ། རྩ་བའི་ཆ་ནས་ཞེ་དྲག་གི་ཚད་མཐོ་རུ་འགྲོ་ཡོད་རེད། དེ་ག་རེ་ཟེར་ན་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་ཡོང་གི་ཡོད་རེད་མ་གཏོགས། ཁོང་མ་ནས་ཡར་དང་པོ་ཕེབས་ཡོང་དུས་སྤུ་གུ་ཆུང་ཆུང་ཅིག་རེད་བ། སྐུ་ཕྲེང་གོང་མ་དེ་ཚོ་ལས་ལྷག་ཙམ་གྱི་ཡོན་ཏན་གང་ཡང་ཡོད་མ་རེད། རྟེན་ཡིན་ན་ཡང་རབ་བྱུང་མ་རེད་བ། ཐོག་མ་ཕེབས་ཡོང་དུས། སྤུ་གུ་ཆུང་ཆུང་དབུ་སྐྲ་རིང་པོ་ཡོད་མཁན་ཅིག་ཕེབས་ཡོང་བའི་ལོ་རྒྱུས་ཡོད་རེད། དབུ་སྐྲ་དེ་ ཇོ་བོ་གི་མདུན་ལ་བསིལ་བ་ཡིན་ན་ཁོང་སྐུ་ཚེ་རིང་པོ་བསྡད་ཀྱི་རེད་དེ། དགའ་ལྡན་ལྟ་བུ་ཅིག་ལ་ཕེབས་དུས་དབུ་སྐྲ་བསིལ་ནས་རྟེན་འབྲེལ་འཆུག་ནས་སྐུ་ཚེ་མ་བརྟན་པ་རེད་ཟེར། དེ་འདྲའི་གི་ཡང་བཀའ་འགྱུར་ལྟ་མཁན་གྱི་རིགས་ཅིག་ཡོང་གི་འདུག་བ། ཡང་ཁ་ཤས་ཅིག་གིས་ཁོང་སྐུ་ཚེ་རིང་པོ་མ་བསྡད་པ་དེ་རྒྱལ་བ་སྐུ་ཕྲེང་གསུམ་པའི་གི་ཚེ་ཡི་ལྷག་མ་རེད་ཟེར། ཁོང་སོག་ཡུལ་ལ་ཕེབས་ནས་ཆོས་ཀྱི་འཁོར་ལོ་གི་མཛད་པ་མང་པོ་བསྐྱངས་ཡོད་རེད་དེ། ད་དེ་ནས་འཕྲོ་ལ་ཏོག་ཙམ་ལྷག་བསྡད་ཡོད་རེད། བྱས་ཙང་དེ་ཕར་མཐར་ཕྱིན་པ་བྱེད་ཡག་གི་ཆེད་དུ་ཁོང་གི་སྐུ་ཚེ་ལྷག་མ་ཅིག་མར་ཕེབས་ཡོང་བ་རེད། དེ་ལས་ཀ་དེ་བྱས་ཚར་དུས་དེ་ཁོང་བཞུགས་གི་མ་རེད། དངོས་གནས་ཀྱི་ཡང་སྲིད་འདྲ་བོ་ད་དེ་གི་རྗེས་མ་སྐུ་ཕྲེང་ལྔ་པ་དེ་མར་རེད་ཟེར། དེ་འདྲའི་གི་གསུང་སྲོལ་ཅིག་འདུག་བ། ད་ད་ལྟ་སྐབས་སུ་བབ་པ་ག་རེ་ཟེར་ན། གང་ལྟར་ཁོང་སྤུ་གུ་ཆུང་ཆུང་ཅིག་སྐུ་ཕྲེང་གོང་མ་དེ་ཚོ་གི་མཛད་པ་དང་ཡོན་ཏན་གྱི་ཆ་ཤས་ཙམ་ཡང་མེད་མཁན་ཅིག་ལས་ད་སྔར་ལས་ལྷག་པ་ཅིག་བྱེད་དགོས་ཡག་གི་མཚམས་སླེབས་ཡོང་བ་དེ་ག་རེ་གི་རེད་ཟེར་ན། རིགས་ཀྱི་སྒོ་ནས་ཟིལ་གྱིས་མནན་ཡོང་བ་རེད། ད་དེ་ཚོ་དང་འབྲེལ་ནས་ལོ་རྒྱུས་མང་པོ་ཡོད་རེད། རྒྱལ་ལྔ་པ་གིས་ཁོང་གི་རྣམ་ཐར་ནོར་བུའི་ཕྲེང་བའི་ནང་ལོགས་ལ་ཕལ་ཆེར་དེའི་བཟོ་འདྲ་ཅིག་གསུངས་ཡོད་རེད། རྒྱལ་སྐུ་ཕྲེང་བཞི་པ་གི་རྣམ་ཐར་ངས་ཀློག་ཡ་གཙོ་བོ་དེ་རྒྱལ་སྐུ་ཕྲེང་ལྔ་པའི་གིས་བརྩམས་བཞག་པའི་གི་ཁོང་གི་རྣམ་ཐར་ཡོད་རེད་བ། དེ་ངས་གཞི་བཞག་འདྲ་བོ་བྱས་བྲིས་པ་རེད། ད་དེ་ནས་རྒྱལ་ལྔ་པ་རེད། རྒྱལ་ལྔ་པ་གི་སྐོར་ལ་དམིགས་བསལ་གྱི་དྲི་བ་འོ་རེད། ཟ་ཧོར་ཟེར་ཡ་དེ་ག་འདྲ་རེད་ཟེར་བྱས་འདུག་བསམས་སོང་། འཁྲུངས་ས་དེ་དོགས་པ་མི་དགོས་པ་བྱས་ངས་མཆན་རྒྱབ་ཡོད་ཡོད་རེད་བ། དེ་ལས་དོགས་པ་གང་མེད་ཡིན་ས་རེད། ཟ་ཧོར་ཟེར་ཡ་དེ་ད་རྒྱ་གར་གྱི་རྒྱལ་རིགས་ཅིག་རྒྱལ་རིགས་བྱེ་བྲག་པ་ཅིག་ངོས་འཛིན་བཟོ་གི་འདུག་བ། དེ་ལས་སྤྱིར་བཏང་གི་ཆ་ནས་ངོས་འཛིན་བྱེད་སྟངས་ཁ་ཤས་ཡོད་ས་རེད་དེ། ད་ཚིག་གི་བདག་པོ་དོན་གྱི་བདག་པོ་རྒྱལ་ལྔ་པ་ཁོ་རང་གིས་གསུངས་པ་དེ་གཞི་བཞག་བྱས་པ་ཡིན་ན། རྒྱ་གར་གྱི་རྒྱལ་རིགས་ཤར་ཕྱོགས་ཀྱི་རྒྱལ་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱིར་བཏང་གི་ཆ་ནས་རྒྱ་གར་གྱི་རྒྱལ་རིགས་བྱེ་བྲག་པ་ཅིག་རེད་ཟེར་ན་དེ་འགྲིག་གི་ཡོད་ས་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་རིགས། བོད་ལ་རུས་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། ཨ་མ་འདྲ་བོ་དེ་རུས་ཆེན་བཞི་དང་མིའུ་གདུང་དྲུག་ཡིན་ཟེར་གྱི་ཡོད་རེད། ཚོད་དཔག་འདྲ་བྱས་པ་ཡིན་ན། བོད་པ་བརྒྱ་ཆ་70 80ཅིག་ཡང་ན་རུས་ཆེན་བཞི་པོ་གང་རུང་དང་ཡང་ན་མིའུ་གདུང་དྲུག་གང་རུང་གི་རྒྱུད་པ་རེད་ཟེར། ཡིན་ན་ཡང་དེ་གང་ཡང་མ་ཡིན་པའི་རུས་རྒྱུད་ཡིན་ན་ཧ་ཅང་གི་མང་པོ་ཅིག་ཡོད་བསྡད་པ། དཔེར་ན་བོད་སིལ་བུའི་རྗེས་ཀྱི་ས་སྐྱ་ཚང་འདྲ་ཅིག་ཆ་མཚོན་པ་ཡིན་ན། ཁོང་རྣམ་པ་གི་གདུང་རྒྱུད་རུས་རྒྱུད་དེ་མིའུ་གདུང་དྲུག་དང་རུས་ཆེན་བཞི་པོ་གང་ཡང་མ་ཡིན་ཟེར་ནས། སེམས་ཐག་ཆོད་པོའི་སྒང་ནས་གསུང་གི་ཡོད་རེད་བ། གདུང་རུས་གཙང་མ་ལྷ་ནས་བབས་པ་ཡིན་མ་གཏོགས། རུས་ཆེན་བཞི་དང་མིའུ་གདུང་དྲུག་གང་ཡང་མ་ཡིན་ཟེར། ད་དེ་ཡར་སྔོན་ལ་བོད་བཙན་པོའི་སྐབས་སོང་བ་ཡིན་ན། བོད་བཙན་པོ་གི་རུས་རྒྱུད་དེ་ཆད་སྟངས་བཤད་སྟངས་མང་པོ་ཡོད་རེད་དེ། བཤད་སྟངས་ག་འདྲ་ཅིག་གཏོང་བ་ཡིན་ན་ཡང་རུས་ཆེན་བཞི་དང་མིའུ་གདུང་དྲུག་འདི་རེད་ཟེར་མཛུབ་བཙུགས་ས་ཅི་ཡང་ཡོད་མ་རེད། འདི་རེད་ཟེར་གསུང་མཁན་ཅི་ཡང་ཡོད་མ་རེད། ཤེས་ཐུབ་མ་རེད། ཁུངས་དང་ལུང་གཏུག་མི་དགོས་ཡ། ཕར་ཚོད་ཚོད་བཤད་ཀྱི་ན་ད་དེ་རེད་མ་གཏོགས། ང་ཚོ་ལོ་རྒྱུས་རྙིང་པ་ལ་ཁུངས་གཏུག་པ་ཡིན་ན་བོད་བཙན་པོའི་གདུང་རྒྱུད་དེ་རུས་ཆེན་བཞི་མིའུ་གདུང་དྲུག་གང་ཡང་རུང་ཅིག་རེད། ག་གེ་རེད་འདི་གེ་རེད་ཟེར་དེ་འདྲའི་ཕལ་ཆེར་ཡོད་མ་རེད། ས་སྐྱ་གི་འོག་ལ་གདུང་རྒྱུད་སྐད་གྲགས་ཆེ་ཡ་རིན་སྤུངས། སྡེ་པ་རིན་སྤུངས་པ། དེ་ག་ནང་གི་རུས་ཆེན་བཞི་དང་མིའུ་གདུང་དྲུག་གང་ཡང་མ་ཡིན་ཟེར། དེ་གི་རྗེས་ལ་གཙང་པ་རེད། བོད་ཀྱི་སྲིད་དབང་འཛིན་མཁན། གཙང་པ་རྒྱལ་པོ་གི་དེ་ག་ནང་གི་རེད། མིའུ་གདུང་དྲུག་དང་རུས་ཆེན་བཞི་གང་ཡང་མ་ཡིན་གསུངས་པ། དེ་གི་རྗེས་ལ་དགའ་ལྡན་ཕོ་བྲང་རེད། གཞུང་དགའ་ལྡན་ཕོ་བྲང་གི་ད་ཐོག་མ་དབུ་བརྙེས་མཁན་རྒྱལ་ལྔ་པ་རེད། ཁོང་ཡང་དེ་གའི་གང་ཡང་མ་ཡིན། རྒྱ་གར་གྱི་ཟ་ཧོར་གྱི་རིགས་ཡིན་ཟེར། ཁོང་གི་ཕྱག་མཛོད་བསོད་ནམས་རབ་བརྟན་འདྲ་བོ་ཆ་མཚོན་པ་ཡིན་ན། རྒྱ་ལ་མར་ཁུངས་གཏུགས་ནས་རྒྱ་བསོད་ནམས་ཅན་གྱི་གནའ་སྔ་མོ་ནས་ཁམས་ལ་ཡར་འདན་གྱི་ཡུལ་ལ་ཡོང་ནས་བསྡད་ནས། དེ་ནས་གང་ཚང་རེད་དུས་ཡར་དབུས་ལ་ཡོང་ནས་སྟོད་ལུང་གི་བསྡད་ཡག་མཁན་ཅིག་དེ་འདྲ་གསུངས་ཡོད་རེད། བྱས་ཙང་མི་རིགས་ཟེར་ཡ་དེ་ལ་རྒྱ་རིགས་དང་བོད་རིགས་ཟེར་ཡ་གི་མི་རིགས་དེ་ཁོ་ཡང་ཆེན་པོ་ཅིག་རེད་བ། དེ་མི་རིགས་གྲུབ་སྟངས་དེ་རུས་རྒྱུད་གཅིག་པོ་གི་ མཚོན་ཐུབ་ཡོད་ས་མ་རེད། ཁོ་ས་ཁོངས་དང་རིག་གཞུང་དང་སྐད་ཡིག་དང་གོམས་སྲོལ་དང་ད་མང་པོ་ཅིག་གིས་ནི་མི་རིགས་གཅིག་ཟེར་ཡ་དེ་དེ་འདྲ་བྱས་ནས་གྲུབ་ཀྱི་འདུག་བ། རུས་རྒྱུད་ཟེར་ཡ་དེ་དེ་གི་ནང་ཚན་གྱི་ཡང་ཁོ་གཅིག་ཆགས་ཡོད་རེད་བ། རྒྱ་རྔ་བའི་ཨ་མ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡང་རྒྱ་རྔ་བ་ཁོ་རང་གསུང་སྟངས་ལྟ་བ་ཡིན་ན། ཁོ་ཚོའི་གདུང་རྒྱུད་ཟེར་གོ་ཆོ་འབྲང་ཟེར་གོ་དེ་ཡར་དེད་པ་ཡིན་ན་ཡང་མི་ལ་གཏུག་ཡོད་མ་རེད། རྒྱ་རྔ་བའི་ཨ་མ་དེ་སྣ་དཀར་རྩེ་གི་སྲས་མོ་རེད་བ། ཡར་འབྲོག་སྣ་དཀར་རྩེ། སྣ་དཀར་རྩེ་དེ་གནའ་སྔ་མོ་ཁྲི་སྐོར་13་གྱི་ནང་ལོགས་ནས་ཁྲི་དཔོན་གཅིག་རེད་བ། ཨང་ལིང་ས་གཞི་དཔོན་ཆེན་ཨང་ལིང་ཟེར་ནས་སྐད་གྲགས་ཆེན་པོ་ཨང་ལིང་རྡོ་རྗེ་དཔལ། འོ་དེ་གི་རྒྱུད་པ་ཆགས་བསྡད་ཡོད་རེད། ཨང་ལིང་རྡོ་རྗེ་དཔལ་དེ་ལེགས་ལྡན་ནག་པོའི་རྣམ་སྤྲུལ་རེད་གསུངས་པ་རེད་རྒྱ་རྔ་བ་གིས། ད་རྣམ་སྤྲུལ་རེད་ཟེར་དུས་ཡང་རྣམ་སྤྲུལ་ཁ་ཤས་ཕ་མ་ཡོད་ཆོག་པ་ཅིག་ལ་ཡང་ཁོ་རང་རྣམ་སྤྲུལ་ཡོང་བ་ཅིག་ཡོད་རེད་བ། དེ་མ་ཡིན་པ་ཁ་ཤས་ཕ་འདི་རེད་ཟེར་དངོས་སུ་མེད་ནས་ནི་ཕ་དེ་ཡང་ཕ་ལྷ་དང་སྲུང་མ་དང་ཡུལ་ལྷ་གཞི་བདག་ལ་གཏོགས་ནས་ཅིག་ཡོད་དེ་བཟོ་འདྲ་བ་བྱས་ནས་མགོན་པོ་ལེགས་ལྡན་ནག་པོ་ལ་གཏོགས་ཀྱི་ཡོད་རེད་བ། དེ་མ་ཡིན་པའི་ཡང་བརྒྱུད་རིམ་ལ་དེད་དགོས་ན་ང་ཚོ་བོད་ཁྲི་སྐོར་13་ཟེར་གྲངས་ཀ་བརྒྱབ་བསྡད་མཁན་སུ་རུ་ཨ་ཤི་ཟེར་གྱི་ཡོད། འོ་དེ་གི་ཁྱིམ་རྒྱུད་ཀྱི་བུ་ཅིག་རེད་འདུག་ཨ་ལིང་དེ། འོ་དེ་ནས་མར་བརྒྱུད་ཡོང་པའི་ད་ཡར་འབྲོག་ཁྲི་དཔོན་གྱི་སྲས་མོ་དེ་གཙང་པ་རྒྱལ་པོ་གིས་ཁོ་རང་གི་སྲས་མོའི་མིང་ཐོག་ནས་རྒྱ་རྔ་བའི་པ་ཕ་ལ་མནའ་མ་བཏང་ནས་ད་དེ་གི་སྲས་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་རྒྱ་རྔ་བ་རང་ལྟ་བ་ཡིན་ན་ཁོང་གི་ཕ་དེ་མ་ག་ནས་དེད་པ་ཡིན་ན་ཡང་མི་གདོང་འགྲོ་དང་རུས་ཆེན་བཞི་ཐུག་ཡོད་མ་རེད། ཡིན་ན་ཡང་དེ་བོད་མ་ཡིན་པ་དང་བོད་པ་མ་ཡིན་པ་དང་བོད་རིགས་མ་ཡིན་པ་དེ་འདྲའི་གི་གོ་དོན་ཡོད་མ་རེད། དེ་འདྲས་ཕར་སྤོས་རྒྱུ་ཡིན་ན་ནི་བོད་རྒྱལ་པོ་ཚང་མ་བོད་པ་མ་ཡིན་པ་ཆགས་འགྲོ་གི་རེད། བོད་བཙན་པོའི་དུས་རབས་ཀྱི་དེ་ནས་ས་སྐྱ་བྱས་དེ་ནས་ཕག་གྲུ་རིན་སྤུངས་གཙང་པ་དགའ་ལྡན་ཕོ་བྲང་བརྩིས་པ་ཡིན་ན་ཕག་གྲུ་གཅིག་པོ་དེ་རུས་ཆེན་བཞི་མ་རེད། མི་གདོང་དྲུག་ལ་གཏུགས་ཡོད་རེད་བ། རུས་ཆེན་བཞི་དང་མི་གདོང་དྲུག་གཉིས་དེ་ང་ཚོ་ལོ་རྒྱུས་རྙིང་པ་ནས་ཡར་སོང་བ་ཡིན་ན་རྦད་དེ་ཁ་ཁ་རེད། རུས་ཆེན་བཞི་ཟེར་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ནས་མར་བཤད་དེ་དེ་རེད་རུས་ཆེན་བཞི། མི་གདོང་དྲུག་ཟེར་ཡ་དེ་སྟེང་ནམ་མཁའ་ལྷ་ཡུལ་ནས་མར་ཡོང་དེ་སྐད་ཆ་བཤད་གི་ཡོད་རེད་བ། སྲིད་པའི་སྒོ་ང་ལས་བྱུང་བསྡད་པ་མ་གཏོགས་སྤྲེའུ་ལས་བྱུང་བའི་སྐད་ཆ་དེ་བཤད་གི་ཡོད་མ་རེད། འོ་བྱས་ཙང་བོད་པ་གི་བརྒྱ་ཆ་ན་མང་ཆེ་བ་དེ་མི་གདོང་དྲུག་དང་རུས་ཆེན་བཞི་པོ་གང་རུང་ཅིག་ཡིན་ན་ཡང་། དེ་མ་ཡིན་པ་ཧ་ཅང་གི་མང་པོ་ཡོད་བསྡད་པ་དེ་ཚོ་བོད་པ་ཡིན་བསྡད་པ་དང་བོད་རིགས་ཡིན་བསྡད་པ་བོད་ཀྱི་རྒྱལ་པོ་དང་ད་བོད་ཀྱི་རུས་རྒྱུད་སྐད་གྲགས་ཆེ་མང་ཆེ་བ་ཅིག་གིས་སྔོན་མ་དེ་འདྲའི་ལབ་སྲོལ་ཡོད་ས་རེད། ཡང་རུས་ཆེན་བཞི་དང་མི་གདོང་དྲུག་དེ་བལྟས་ཚེ་ཁོ། དམངས་འགྲོ་དེ་མང་པོ་ཞིག་ཡོད་པ་ཡིན་ཙང་མང་བ་དེ་རིན་ཐང་ཞེ་དྲག་ཡོད་མ་རེད་བ། དཀོན་པ་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བ་ཅིག་དགོས་ཡོད་རེད། དེ་འདྲའི་གི་ད་གཙོ་བོ་དེ་ཚོ་བཤད་སྲོལ་འདྲ་བ་རེད་བ། མ་གཏོགས་ང་ཚོ་དེང་སང་DNA་དང་དེ་འདྲའི་གི་ཐོག་ནས་ཁུངས་སྐྱེལ་ཡོང་ཡ་གལ་ཡོད་མ་རེད་བ། དེ་ནས་རྒྱ་རྔ་བའི་སྐོར་ལ་དམིགས་བསལ་གྱི་དྲི་བ་འདྲ་བོ་གང་ཡང་མི་འདུག་བསམ་སོང་། ད་རྒྱ་སྐུ་ཕྲེང་དྲུག་པ་རེད། དྲུག་པ་འཁྲུངས་ཡུལ་གྱི་སྐོར་ལ་དམིགས་བསལ་གྱི་དྲི་བ་མི་འདུག་ངས་མཁྱེན་ནས་ཡོད་མེད་དེ་ཕལ་ཆེར་འགྲིག་བསྡད་ས་རེད་བསམ་གྱི་འདུག་མོན་ལའོ་དེང་སང་ད་རྒྱ་གར་ཁོངས་གཏོགས་ཨ་རུ་ན་ཅལ་རྟ་དབང་རྫོང་། ད་ཁོང་གི་རུས་དེ་གཉོས་རེད་ཟེར་དེ་གཉོས་དེ་ག་འདྲ་རེད་ཟེར་ཤག་གཉོས་རེད་ཟེར་དེ་ཁས་ལེན་ཡང་གང་ཤེས་ལ་ད་གཉོས་ཟེར་བ་དེ་ག་འདྲ་རེད་ཟེར་ནས། དེ་ལྟ་ས་ཡོད་རེད་དེ་ང་དམིགས་བསལ་གྱི་ལྟ་ལོང་འདྲ་གང་ཡང་རེད་མ་སོང་། ངའི་ཁ་ནས་དེ་ག་ཚོད་ཅིག་བཤད་ན། ཐུགས་ཕན་ལ་ག་ཚོད་གསོས་ཀྱི་ཡོད་ཅག་མི་དགོས་འདུག་དེ་ཡིན་དུས་ཁྱེད་རྣམ་པ་དངོས་གནས་ཀྱི་གཟིགས་མཁན་ཡིན་ན་གཉོས་ཀྱི་གདུང་རྒྱུད་དང་རུས་མཛོད་དེ་ནས་འདུག་བ། དེ་གཟིགས་རོགས་གྱིས། ཁོང་གཉོས་ཀྱི་རིགས་སུ་འཁྲུངས་པ་དེ་ཡོངས་གྲགས་རེད། རྣམ་ཐར་ཚང་མ། གཉོས་དེ་ལ་འབྲི་སྟངས་ཁ་ཤས་ཡོད་པའི་བཟོ་འདྲ་བོ་འདུག་བདག་སྐྱ། ཡིན་ན་དོན་དག་གཅིག་རེད་བ། ངས་ཟུར་ཙམ་གྱི་ཧ་གོ་བ་དེ་ག་རེ་རེད་ཟེར་ན། ད་ན་ནིང་དུ་བ་ཅིག་མ་རེད། རྒྱ་གར་ལ་ནང་ཆོས་རྩ་མེད་བཟོ་མཁན་གྱི་ད་ལྟ་ ཁ་ཆེ་གི་ཁལ་ཇི། ང་ཚོ་བོད་པ་གི་དེ་ལས་གར་ལོག་གི་དམག་ཡིན་ཆོས་ལབ་འདུག་ཁལ་ཇི་གི་དམག་བོད་ལ་བཏབ་འདུག་བ། བོད་ལ་གསེར་དང་རྟ་མང་པོ་ཡོད་རེད་ཟེར་ནས་བོད་ལ་དམག་ཁྲིད་ནས་ཡོང་དུས་ད་ལྟ་གྲོ་མོ་གི་ཆུ་བེད་ལ་སླེབས་དུས་བོད་པའི་འཇབ་དམག་གིས་ཁོ་གཏོར་ཕམ་བཏང་ནས་ཕམ་སྣ་ཐུར་ལ་གཏོང་ནས་ཁོ་མར་བྲོས་དགོས་ཁེལ། ད་དེ་གི་ལོ་རྒྱུས་ཅིག་ཐོན་གི་ཡོད་རེད་བ། དེའི་སྐབས་སུ་ངས་ཁལ་ཇི་དམག་དཔུང་གཏོར་ཕམ་བཏང་མཁན་གྱི་གྲོ་མོ་ནང་གི་བོད་དམག་དེ་ག་འདྲས་འདུག་བལྟས་ནས་ད་དེ་གཡས་གཡོན་བལྟས་ཚེ་ཁོ་ད་ལྟ་ཀློག་བྱེད་དགོས་པ་རེད་བ། ལྟ་ཀློག་དེ་འདྲས་བྱེད་དུས། སྐབས་དེ་དུས་གྲོ་མོ་དང་འབྲས་ལྗོངས་དང་འབྲུག་ཟེར་དེང་སང་ནང་བཞིན་གྱི་ས་མཚམས་གསལ་པོ་དེ་འདྲས་དང་མིང་ཐ་སྙད་དེ་འདྲས་གང་ཡང་ཡོད་མ་རེད་བ། སྤྱིར་བཏང་གི་ཆ་ནས་ལྷོ་ཕྱོགས་དང་མོན། ལྷོ་མོན་ཟེར་བའི་བཟོ་འདྲ་དེ་འདྲའི་འདྲ་བ་ལབ་བསྡད་ཀྱི་ཡོད་རེད། བྱས་ཙང་སྐབས་དེ་དུས་གཉོས་ཀྱི་གདུང་རྒྱུད་དེ་བོད་ལྷོ་ཕྱོགས་ལྷོ་མོན་གྱི་ཕྱོགས་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་རེད་ཤག་གཉོས་རྒྱལ་ལྷ་ནང་པ་འདི་ཚོ་ཁོང་རྣམ་པའི་གདུང་རྒྱུད་ཅིག་ཡོད་རེད་བ། དེ་བོད་ལྷོ་ཕྱོགས་ད་དེང་སང་བྱས་པ་ཡིན་ན་འབྲུག་གཙོ་བོ་བྱས་པའི་གི་གྲོ་མོ་དང་དེ་གཡས་གཡོན་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཆོས་ཀྱི་ཤུགས་རྐྱེན་དེ་མ་ཡིན་པའི་ད་དབང་ཤུགས་ཆེན་པོ། རྒྱུ་སྟོབས་ཆེན་པོ། ཁོང་རྣམ་པ་དེ་འབྲི་གུང་པ་གི་མཆོད་ཡོན་སྦྱིན་བདག་འདྲ་ཆགས་ཡོད་ཟེར་བ། བྱས་ཙང་འབྲི་གུང་ལ་ཕལ་ཆེར་ལོ་རྟག་པ་རེ་བཞིན་ལོ་གཅིག་མིན་ན་གཉིས་སོགས་ལ་སྦྱིན་བདག་འདྲ་བོ་གནང་ནས་ད་ཕར་འགྲོ་ཡ་ཆོས་ཞུ་ཡ་དང་འབུལ་བ་རྒྱག་ཡ་དེ་འདྲའི་གི་གཅིག་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་འགྲོ་མཁན་གྱི་ངང་ནས་ཁལ་ཇི་གི་དམག་གི་ནཱ་ལེནྡྲ་དེ་འདི་འདྲའི་གཏོར་འགྲོ་བའི་སྐབས་སུ། ཨ་ནི་ཤཱཀྱ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི། རྒྱ་གར་ལྷོ་ཕྱོགས་ལ་ཤར་ཕྱོགས་ལ་བྲོས་འོང་ནས་བཞུགས་ཏེ་ཤག་ཟེར་ཡ་དེ། ཁྲོ་བོ་ལོ་ཙཱ་བས་གསན་འདུག་བ། བྱས་ཙང་དེ་གསན་ནས་ད་ཁོ་གྲོ་མོ་ནང་ནས་ཚུར་ཡོང་ནས། ཁ་ཆེ་པཎ་ཆེན་བོད་ལ་གདན་འདྲེན་ཞུས་རེད་བ། དེ་ད་བ་བཞུགས་ཏེ་ཡོད་བ། ག་ནས་གོ་བ་རེད་ཟེར་ན་གཉོས་རྒྱལ་བ་ལྷ་ནང་པ་བོད་ལྷོ་མོན་གྱི་ཕྱོགས་ལ་ཡོད་མཁན་དེ་ཚོ་གི་མི་འབྲི་གུང་ལ་ཕར་འགྲོ་དུས་དེ་ཚོ་གི་ངག་ནས་གོ་བ་ཡིན་ཙང་། འོ་ད་དེ་འདྲའི་སྐབས་སུ་ངས་ཏོག་ཙམ་བལྟས་ཡིན་པ། གང་ལྟར་གཉོས་ཟེར་དེ་བོད་ཀྱི་རུས་རྒྱུད་རྙིང་པ་ཅིག་དང་སྐད་གྲགས་ཆེན་པོ། ལྷག་པར་དུ་བོད་ལྷོ་ཕྱོགས་དང་གཙང་དང་འདི་འདྲའི་གི་ཕྱོགས་ལ་ཤུགས་རྐྱེན་ཆེན་པོ་དང་སྐད་གྲགས་ཆེན་པོ་ཅིག་རེད་ཤག་འོ་དེ་ལྟ་དགོས་ན་ཁོ་རང་གི་རུས་མཛོད་དེ་དེ་འདྲའི་དམིགས་བསལ་ཡོད་པ་ཡིན་ཙང་ངས་དམིགས་བསལ་ལྟ་ལོང་འདྲ་བོ་གང་ཡང་རེད་མ་སོང་། ཁྱེད་རྣམ་པས་གཟིགས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་རྒྱལ་སྐུ་ཕྲེང་དྲུག་པ་གི་སྐོར་ལ་གཅིག་དེ་གསུང་གི་འདུག་བསམ་སོང་། ཁྱོད་ཀྱི་རིན་ཆེན་ཚངས་དབྱངས་རྒྱ་མཚོ་ལབ་བཞིན་འདུག་ཡིན་ཡ་དེ་རིག་འཛིན་ཚངས་དབྱངས་རྒྱ་མཚོ་རེད་བ་ཟེར་གྱི། ད་དེ་འགལ་བ་ཟེར་མཁན་ཡོད་རྒྱུ་མ་རེད་བསམ་གི་འདུག་གཅིག་དེ་ལབ་ན་རྦད་དེ་མ་འགྲིག་ཡ། ཡིན་གཅིག་མིན་གཉིས་གཅིག་རང་ལབ་དགོས་ཡ་དེ་འདྲ་ཡིན་ན་མིན་ན་ངས་དེ་ཡག་པོ་མི་ཤེས། ད་ལྟ་མགུར་གླུ་ཕྱོགས་བསྒྲིགས་དང་དེ་ཚོ་གི་གླེང་བརྗོད་ཁ་ཤས་ནང་ལོགས་ལ་རིག་འཛིན་ཟེར་ཡ་དེ་ཐོན་གི་འདུག་བ། ཁོང་གི་གླུ་ལེན་མཁན་གཞས་པ་དེ་འདྲ་ཁ་ཤས་ཀྱིས་རིག་འཛིན་འདྲ་བ་ཅིག་ལབ་བསྡད་ཀྱི་འདུག་མ་གཏོགས། སྤྱིར་བཏང་ཁོང་གི་རྣམ་ཐར་རྙིང་པ་ནི་ཁོང་འཁྲུངས་རབས་གསོལ་འདེབས་དང་། ང་ཚོས་ཀྱི་ཁོང་འདྲ་གཏོགས་ཆོག་ས་རེད་བསམ་བསམ་ཡར་ཕྱིན་པ་ཡིན་ན་ཕལ་ཆེ་བ་གི་རིན་ཆེན་རེད། རིན་ཆེན་ཚངས་དབྱངས་རྒྱ་མཚོ། ཁོང་གི་རྣམ་ཐར་ད་རྒྱས་ཤོས་ཅིག་དེ་རབ་གསལ་གསེར་གྱི་སྙེ་མ་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་གི། ད་ལྟ་ངས་རྒྱལ་སྐུ་ཕྲེང་ན་རིམ་གྱི་མཚན་གྱི་མགོ་ལ་རྗེ་བཙུན་དང་མཁས་གྲུབ་དང་ཟླ་སྒྲིལ་དང་ཨ་ནི་རིན་ཆེན་ངག་དབང་འཇམ་དཔལ་ཁ་ཤས་བརྒྱབ་ཡོད་རེད་བ། དེ་ཚོ་དེ་ག་འདྲས་སེ་བརྒྱབ་པ་རེད་ཟེར་ན། ད་ལྟ་འཁྲུལ་ཞིག་རིན་པོ་ཆེ་གིས་རྒྱལ་སྐུ་ཕྲེང་ན་རིམ་གྱི་འཁྲུངས་རབས་གསོལ་འདེབས་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཆེ་ཆུང་གང་བརྒྱབ་པ་དེ་ངས་ཚུར་ལེན་ནས་གང་ལ་གང་བརྒྱབ་པ་དེ་ལ་དེ་ག་རང་ཕར་བརྒྱབ་ཡོད་རེད་མ་གཏོགས། ཡང་གང་བྱུང་མང་བྱུང་ཚིག་ཁ་མི་གང་དུ་མཁས་གྲུབ་བྲིས་ན་མཁས་གྲུབ་སྦྱར། ཟླ་སྒྲིལ་བྲིས་ན་ཟླ་སྒྲིལ་སྦྱར་དེ་འདྲས་མ་རེད། ད་ཁ་ཤས་ཡང་ངག་གི་དེ་ཚིག་སྐད་ཡིན་ཙང་ཚིག་དེ་ཁོ་ཡར་གང་ཚར་དུས་དེ་མ་ཤོང་ཡ་དཀའ་ངལ་འདུག་དེ་ཡིན་ན་ཁོ་མ་ཤོང་རང་རེད་མ་གཏོགས། གང་ཤོང་ནས་སྦྱར་བཞག་པ་དེ་ཚོ་དེ་འཕྲུལ་ཆས་རིན་པོ་ཆེ་གང་ལ་གང་སྦྱར་ཡོད་པ་དེ་ག་རང་ཕར་སྦྱར་བསྡད་པ་ཅིག་འཕྲུལ་ཆས་རིན་པོ་ཆེ་ཡིན་ན་ཡང་ཁོང་གི་ཚིགས་བཅད་བྱས་ནས་བྲིས་པ་ཡིན་ཙང་ཡང་ཁ་ཤས་ལ་ཁྱད་ཆོས་དེ་སྦྱར་ན་ཏག་ཏག་མ་བདེ་བ་ཁོ་ཚིག་ཡང་གང་འགྲོ་ཡིན་ཙང་དེ་འདྲ་འདུག་དེ་ང་ཁ་དེ་ཚིགས་བཅད་ཡིན་དུས་ཁ་ཤས་ལ་ཡང་ཁོ་དེ་སྦྱར་ན་ཏག་ཏག་སྦྱར་ས་ས་ཁོངས་འདྲ་དེ་རག་གི་མི་འདུག་དཔེར་ན་རྒྱ་སྐུ་ཕྲེང་དང་པོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁོང་གིས་ཅིག་སྦྱར་འདུག་དེ་ང་དེ་ཤོང་གི་མི་འདུག་སྐུ་ཕྲེང་དང་པོ་ལབ་ཚར་དུས་ཨ་ནི་དགེ་འདུན་གྲུབ་ཀྱི་གྲགས་པ་པོ་ཟེར་ཚར་དུས་ངས་ཁོ་ཚིག་དེ་ངེས་ཅན་དགོས་ཀྱི་ཡོད་རེད་བ། དེ་ཚིག་ལྷུག་འདྲ་བོ་ཅིག་ཡིན་ན་ད་གང་སྦྱར་ཡོད་པ་དེ་ཁོ་མ་ལྷོད་ལྷོད་ཅིག་སེམས་ཁྲལ་མེད་པའི་ཐོག་ནས་ལབ་ཆོག་ཡ་ཅིག་རེད་དེ། ད་ཚིགས་བཅད་ཟེར་ཡ་དེ་ཁོ་ཡང་ཚད་བཀག་ཅིག་ཡོད་ཡིན་ཙང་ཁ་ཤས་སྦྱར་ཐུབ་མི་འདུག་དེ་སྦྱར་དང་མ་སྦྱར་བ་གཉིས་དེ་གདམ་ག་བྱེད་དུས་ད་དེ་མེད་ན་གཞན་དག་དེ་དེ་ལས་གལ་ཆེ་བ་འདུག་བསམ་ཡ་དེ་འདྲའི་གི་ཐོག་ནས་ད་སྦྱར་མ་ཐུབ་པ་དེ་མ་ཐུབ་པ་རེད་མ་གཏོགས་གང་སྦྱར་བ་དེ་དེ་གཞི་བཞག་བྱས་ནས་སྦྱར་མ་གཏོགས་ཡང་གང་བྱུང་མང་བྱུང་སྦྱར་ན་འགྲིག་གི་མི་འདུག་སྤྱིར་བཏང་གི་ད་ནི་ངས་བྲིས་ཡ་དེ་དཀའ་ལས་ཏོག་ཙམ་རྒྱབ་དགོས་འདུག་ཁོ་གང་བྲིས་པ་དེ་ར་བསྒྲགས་ནས་ཁུངས་སྐྱེལ་ཡ་ཅིག་དགོས་ཀྱི་ཡོད་རེད་བ། ལོ་རྒྱུས་དང་མཐུན་པའི་རྡོག་རྡོག་ཚོ་འཁྱེར་ཡོང་བ་ཡིན་ཚར་དུས་གང་ལབ་པ་ཚང་མ་ལས། གལ་སྲིད་དྲི་བ་འདྲ་བ་ཅིག་འདི་ཁུངས་སྐྱེལ་ཤེས་སུ་སྐྱེལ་ཡ་ཡོད་མཁན་ཅིག་དགོས་ཡོད་དུས། ད་དེ་བརྟན་པོ་ཅིག་བྱས་ནས་ལྟ་ཀློག་གོང་སྒྲིག་སོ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 ་དྲི་བ་དང་ནོར་ཡོད་མེད་བལྟ་ནས་མ་གཏོགས་ཀྱི་དེ་ག་ཙམ་འགྲིག་མི་འདུག་སྤྱིར་བཏང་གི་མཁས་གྲུབ་མཁས་པ་ཚང་མ་ལ་རྒྱ་ཆོག་ཡ་གི་འཆད་རྩོད་རྩོམ་གསུམ་ལ་སོགས་པ་མཁས་པའི་མཁས་སྟངས་དེ་ཚོ་ནང་ཅིག་ཤེས་ནས་དགོས་ན་ཁོངས་སུ་དམིགས་བསལ་གཅིག་དགོས་ཡ་གལ་ཡོད་མ་རེད་བ། ད་ག་དྲི་དྲི་འདྲ་བ་ཅིག་ཚིག་སྙན་པོ་འདྲ་ཅིག་བྱུང་བ་ཡིན་ན་དེ་ཡང་ཤོ་ལོ་ཀ་ཚིག་ག་ས་གལ་མེད་ནས། འཆད་པའི་སྐོར་ལ་ག་ཚད་བྲིས་བྲིས། རྩོད་པའི་སྐོར་ལ་ཤོ་ལོ་ཀ་གཅིག་ཡོད་ན་འདྲ། རྩོམ་པའི་སྐོར་ལ་5 10་15་ག་ཚད་བྲིས་བྲིས་འདྲ་བ་ཅིག་ཡིན་ན་ཚིག་ག་ས་གལ་ཡོད་མ་རེད། དེ་ཁོངས་སུ་གལ་གཅིག་དགོས་ཡ་གལ་ཡོད་མ་རེད་བ། བྱས་ཙང་དེ་དཀའ་ལས་ཡོད་རེད། ངས་མཆན་ཡིན་དེ་རྒྱ་སྐུ་ཕྲེང་ན་རིམ་ད་ལྟའི་དབང་དུ་བྱས་པའི་རྫོང་ག་རེ་འཁྲུངས་ཟེར་དེ་གི་ཐོག་ལ་ཡིན་ན་དུས་ཚོད་མང་པོ་བཏང་དཀའ་ལས་མང་པོ་རྒྱབ་དགོས་འདུག་བ། ཁ་སང་སྐད་འཕྲིན་ནང་ཁ་ཤས་ཀྱིས་དེ་གསུངས་འདུག་དེང་སང་ས་ཁྲ་ལྟ་ལས་སླ་བོ་ཞིག་རེད་ཟེར་གི་འདུག་ཨ་ནི་ངས་ག་རེ་ད་ང་ལ་དགོས་ཡ་དེ་ཡིན་ཟེར། ངས་སྔོན་མ་བཀའ་རབས་17་གྱི་གསོལ་འདེབས་ཟེར་རྒྱ་ཀརྨ་པ་གི་རྣམ་ཐར་འདི་ཡང་ལོ་རྒྱུས་དང་སྦྲགས་ནས་ཤོ་ལོ་ཀ་17་ཅིག་བྲིས་ཡོད་རེད། དེ་ལ་ད་ལྟ་ནང་བཞིན་གྱི་འཁྲུངས་ཡུལ་དེ་དེང་སང་དབང་དུ་བྱས་པའི་རྫོང་ག་ཡིན་མིན་དེ་ངས་འབྲི་ཐུབ་ཡོད་མ་རེད། འོ་དེ་ཁ་གསལ་ཅིག་བྱས་ནས་ཁྱོད་ཅིག་འབྲི་འོང་རོགས་བྱས་དུས་ངས་ཁྱོད་ཕྱག་འཚལ་དགོས་ཟེར། འབྲི་ཐུབ་མ་རེད་ལབ་གི་མེད་དེ། དེ་དཀའ་ལས་རྒྱབ་ཐུབ་མཁན་མི་ཅིག་དགོས་ཀྱི་རེད་ད་ཟེར་བྱས་ནས། མི་ལ་དྲི་དགོས་ཀྱི་རེད། དེབ་ཀློག་དགོས་ཀྱི་རེད། ས་ཁྲ་ལྟ་དགོས་ཀྱི་རེད། ཨ་ནི་ཁྱོད་ལས་སླ་བོ་ཅིག་འདུག་ནས་དེ་ཅིག་འབྲི་འོང་ཅིག་ངས་ཁྱོད་ཕྱག་འཚལ་བ། ག་རེ་བྱེད་དགོས་ན་བྱེད་དགོས་ཟེར། བྱས་ཙང་ངས་ད་ལྟ་དེ་ཚོ་དེ་དེ་འདྲའི་བྱས་ནས་སྒྲིག་རྒྱག་པ་ཅིག་རེད། ད་ངས་རིན་ཆེན་ཟེར་གི་ཡོང་སྟངས་དེ་ནས་མར་འཁྲུལ་སོང་བ་དེ་དེ་རེད། ཁོང་གིས་རྣམ་ཐར་དེ་མར་བཤད་ཡོང་དུས་ཡང་ཁ་ཤས་ཀྱིས་འདི་གསུང་གི་འདུག་དེ་ངས་ཁོང་གི་ལོ་རྒྱུས་མར་བཤད་ཡོང་དུས་ཆང་འཐུང་ཡ་དང་བྲོ་བརྡུང་ཡ་དང་དེ་ནས་མཛའ་གླུ་ལེན་པ་དེ་ལབ་རེད་བ། ད་དེ་བསྟོད་ར་ཆགས་ཀྱི་ཡོད་ན་སྨད་ར་ཆགས་ཀྱི་ཡོད་ན་ཟེར་དེ་འདྲའི་གི་ད་དོགས་འདྲི་ཟེར་གི་རེད་ག་འཁྲིད་གཏམ་ཟེར་གི་རེད། ད་དེ་བཟོ་འདྲ་ཁ་ཤས་ཅིག་འདུག་ད་བསྟོད་ར་དང་སྨད་ར་ཟེར་གྱི་ཡོད་རེད་བ། དེ་ངོས་འཛིན་བྱེད་སྟངས་རག་ལས་ཀྱི་འདུག་དང་པོ་དེ་རྩོམ་པ་པོ་ལབ་མཁན་ཁོ་རང་གི་བརྗོད་འདོད་ཀུན་སློང་ག་རེ་ཡིན་མིན་དེ་ལྟ་ཡ་ཅིག་ཡོད་ཀྱི་རེད། གཉིས་པ་དེ་ཉན་མཁན་སོ་སོ་གི་བསམ་བློ་བཏང་སྟངས་ཀྱི་ཆ་ནས་ཡང་ངོས་འཛིན་ཅིག་བྱེད་འགྲོ་གི་འདུག་ད་ང་འདྲ་བྱས་ན་དེ་བསྟོད་ར་རེད་ཟེར་ལབ་དགོས་ཡ་དང་སྨད་ར་རེད་ཟེར་ནས་ཡིན་གཅིག་མིན་གཉིས་དེ་གཉིས་གང་རུང་གི་ཁ་ཚོན་བཅད་དགོས་ཡ་དེ་འདྲའི་གི་ལྟ་སྟངས་དེ་འཛིན་གི་མེད། རང་བཞིན་བརྗོད་པ། སྤྱིར་བཏང་གི་རྒྱ་སྐུ་ཕྲེང་དྲུག་པ་ཁོང་གི་རྣམ་ཐར་འབྲི་མཁན་ཕལ་ཆེ་བ་གིས་ད་ཁོང་གི་མཛད་སྤྱོད་དེ་ཚོ་དེ་མ་བྲིས་པ་ཕལ་ཆེར་ཡོད་མ་རེད། ཆང་འཐུང་ཡ་དང་གླུ་ལེན་ཡ་དང་བྲོ་བརྡུང་ཡ་ལ་སོགས་པ། ལྷག་པར་དུ་ད་ལྟ་ཁོང་མགུར་གླུ་ཕྱོགས་བསྒྲིགས་རྣམ་ཐར་དེ་ཚོ་ འབྲི་མཁན་དང་ངོ་སྤྲོད་གནང་མཁན་དེ་ཚོ་ཡིན་ན་ད་ཆང་འཐུང་ཡ་དེ་འདྲའི་དེ་ཕར་གཟི་བརྗིད་འདྲ་བོ་ཅིག་བྱས་ནས་བྲིས་ཡོད་རེད་བ། བྱས་ཙང་ཁ་ཤས་ཀྱིས་དེ་ཡང་ཏོག་ཙམ་མ་མཛེས་པ་དང་སྐྱོན་བརྗོད་འདྲ་བོ་མཐོང་གི་ཡོད་ན་དེ་སོ་སོ་གི་ངོས་འཛིན་བྱེད་སྟངས་ཅིག་རེད་མ་གཏོགས། ཚང་མ་གིས་དེ་དེ་ག་རང་ངོས་ལེན་བྱེད་དགོས་ཡ། དེ་འདྲའི་ཕལ་ཆེར་ཡིན་རྒྱུ་མ་རེད་བསམ་གྱི་འདུག་རྒྱལ་བ་སྐུ་ཕྲེང་གཞན་དག་དང་མ་འདྲ་བའི་ཡང་ཁོ་ཐུན་མོང་མ་ཡིན་པའི་མཛད་པ་འདྲ་བོ་ཅིག་ཡིན་ཙང་། ད་ལོ་རྒྱུས་དང་གསར་འགྱུར་དང་འདི་འདྲའི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི་གང་ཡོད་པ་དེ་བྲི་དགོས་ཡོད་རེད་བ། སྤྱིར་བཏང་གི་ད་ངའི་སྐུ་ཕྲེང་དེ་ཚོ་གི་རེ་རེ་ལ་ཤོ་ལོ་ཀ་རེ་རེ་བྱས་ཡོང་དུས། སྐུ་ཕྲེང་ཁ་ཤས་ཡིན་ན་མཛད་པ་རྣམ་ཐར་འདི་རྒྱ་ཆེ་ཐག་ཆོད་ནས་ཤོ་ལོ་ཀ་བཞི་ནང་བསྡུ་ཡ་དེ་ལ་དཔེ་མི་སྲིད་དཀའ་ལས་རེད། ད་གདམ་ག་རྒྱག་དགོས་རེད། གདམ་ག་རྒྱག་མ་ཤེས་པ་བྱས། སྐབས་དང་དུས་ལ་དགོས་མཁོ་འདྲ་ཆེ་ཡ་ག་རེ་ག་རེ་རེད་ཤག་ལྟ་ཤེས་ལྟ་ཤེས། ད་ཞེ་པོ་ཞེ་པོ་བསམ་བློ་བཏང་ལོང་སྐལ་ཡོད་མ་རེད་བ། ད་དེ་འདྲའི་དེ་འདྲའི་འདྲ་བ་བྱས། ཡང་ཁ་ཤས་ཀྱི་དགུང་ལོ་ཆུང་ཆུང་མ་གཏོགས་མ་བཞུགས་པ་དེ་དེ་འདྲའི་གི་ཆ་ནས། སྤྱིར་བཏང་གི་ད་རབ་ཏུ་བྱུང་ས་ནས་ཀྱི་རྟགས་དང་རྫུ་འཕྲུལ་དེ་དེ་འདྲའི་བཤད་དུས་ན་ད་ཚང་མར་བཤད་ཡོད་རེད་བ། ད་དེ་མ་ཡིན་པ་གཞན་དག་དེ་ཚོ་དང་ཤས་མཚུངས་པའི་གི་ཅིག་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་དེ་འདྲའི་ཡར་སྒྲུབ་དགོས་དུས་ཡང་ཁ་ཤས་དེ་ཚོ་ཁག་པོ་ཆགས་ཡོད་ད་ཡ། དེ་འདྲའི་ཡོང་གི་འདུག་བ། དེ་འདྲའི་སྐབས་སུ་ཡང་རྦད་དེ་ཀྱི་ལོ་རྒྱུས་ཀྱི་གལ་གནད་ཆེན་པོ་དེ་འདྲ་གང་མིན་པ་ཡིན་ན་ཡང་། ཡང་ཁོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁ་ཤས་དེ་འདྲ་དེ་འདྲ་བྱས་ནས་རྒྱབ་དགོས་ཡ་དེ་འདྲའི་སྐབས་ཡང་ཡོང་གི་འདུག་བ། སྤྱིར་བཏང་གི་གལ་ཆེན་པོ་དེ་འདྲ་མང་པོ་ཡོད་རྒྱུ་རེད་དེ། ཡང་ཁོ་མི་གཅིག་གིས་རྣམ་ཐར་ཚང་མ་དེ་ཀློག་ནས་ཀྱི་དོན་སྙིང་འདྲ་བོ་དེ་ཡར་ལེན་ཡ་དེ་ཡོང་གི་མ་རེད་བ། དུས་ཚོད་དང་གང་ས་ཅི་གི་ཐད་ནས། འོ་དེ་འདྲའི་གི་ཡང་མ་འདང་བའི་ཆ་དེ་འདྲའི་ཡང་ཡོད་སྲིད་པ་རེད། འོ་ད་ཡང་ཆུ་ཚོད་ཕྱེད་ཀ་ཟིན་འགྲོ་གི་འདུག་དེ་ནས་བླ་མ་དེ་གས་དེ་ཡང་མཇུག་ལ་ཞུ་ཆོག་ཅེས། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།